འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམ་པ་དང་། དེ་ནས་སི་ཀོཊ་ལེན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐབས་ལ་བོད་དོན་སྐོར་གླེང་སློང་གནང་བའི་སྐོར་དང་། ལྷོ་ཀོ་རི་ཡ་དང་ཨ་རིའི་དབར་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ཆེན་པོ་བཞག་པ་དང་མཉམ་དུ། ལྷོ་ཀོ་རི་ཡས་རང་ངོས་ནས་རྡུལ་ཕྲན་མཚོན་ཆ་འཕེལ་རྒྱས་མི་གཏོང་རྒྱུ་ཁས་ལེན་བྱས་པའི་སྐོར། ཨ་མི་རི་ཀ་དང་ཧྥི་ལི་པིན་སི་གཉིས་ཀྱིས་བ་ལི་ཁ་ཏན་ཟེར་བའི་དམག་སྦྱོང་གཞི་རྒྱ་ཆེན་པོ་བྱས་པའི་སྐབས་སུ། སྲིད་འཛིན་མར་ཁོས་ཀྱིས་གཟིགས་ཡོད་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེང་སང་ཕྱི་རྒྱལ་ཁབ་ཁག་ཏུ་སྐོར་སྐྱོད་ལ་ཕེབས་བཞིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སི་ཀོཊ་ལེན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། ཁ་སང་བར་ཉིན་གྲངས་ཁ་ཤས་ཀྱི་རིང་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོ་དང་བོད་རྒྱའི་དཀའ་རྙོག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་བའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཇིའི་གནད་ཡོད་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་སྟེ། བོད་རྒྱའི་དཀའ་རྙོག་དང་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གོ་བསྡུར་གནང་ཡོད་པ་དང་། དེ་ག་ནང་བཞིན་དབྱིན་ཇིའི་མཐོ་རིམ་གཙུག་ལག་སློབ་ཁང་ཅིག་གི་ནང་ལ་བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ་དང་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་ཡང་གཏམ་བཤད་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་25་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོག་ཊོན་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་ཀེ་རི་མ་ཀ་ཏི། དེ་ག་ནང་བཞིན་ཝི་ར་ཧོབ་ཧའུ་སི་རྣམས་དང་མཇལ་མོལ་གནང་སྟེ། བོད་རྒྱའི་དཀའ་རྙོག་ཐད་ལ་གོ་བསྡུར་ཞིབ་ཚགས་གནང་ཡོད་པ་རེད། དེ་བཞིན་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་གཙོ་སར་ལིན་སི་ཧོལ་དང་མཇལ་མོལ་གནང་ཡོད་པའི་གནས་ཚུལ་ཡང་བྱུང་འདུག་ཉིན་དེར་སྲིད་སྐྱོང་མཆོག་དང་དབྱིན་ཇིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཨ་ལི་ཤ་ཀིན་དང་གཞུང་འབྲེལ་ཐོག་ནས་མཇལ་མོལ་གནང་སྟེ། བོད་ཀྱི་གནད་དོན་སྐོར་ལ་གོ་བསྡུར་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་23་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཐུན་མོང་ལ་གྲུབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཉན་ཞིབ་ཚོགས་འདུར་སྲིད་སྐྱོང་མཆོག་གིས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇེ་ཞན་དུ་འགྲོ་བཞིན་པའི་སྐོར་ལ་གཏམ་བཤད་གནང་ཡོད་པ་དང་། ཉན་ཞིབ་ཚོགས་འདུ་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་འཛི་སྐྱབས་རིན་པོ་ཆེ་མཆོག་དང་། བོད་ཀྱི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས། དེ་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཕར་སི་ལགས་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་དུ་འགྲོ་བཞིན་པའི་སྐོར་དང་། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་སོགས་ཀྱི་སྐོར་ལ་ཉན་ཞིབ་ཚོགས་འདུའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། ཉན་ཞིབ་ཚོགས་འདུའི་སྐབས་སུ་དབྱིན་ཇིའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་ཤ་ནོན་གྱིས་ཚོགས་ཆུང་དེའི་སྐབས་སུ་གླེང་སློང་བྱུང་བའི་བོད་ཀྱི་གནད་དོན་ཁག་དབྱིན་ཇིའི་གྲོས་ཚོགས་ནང་ལ་གླེང་སློང་གནང་རྒྱུ་ཁས་ལེན་ཡང་གནང་ཡོད་པ་རེད། ཚོགས་ཆུང་འདི་ནི་བོད་ནང་གི་ཆོས་དད་རང་དབང་ལ་ཐུགས་སྣང་གནང་མཁན་དབྱིན་ཇིའི་ཆབ་སྲིད་ཚོགས་པ་སྣ་མང་ལ་གྲུབ་པའི་ཚོགས་པ་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད། ཡང་ཕྱི་ཚེས་24་ཉིན་དབྱིན་ཡུལ་ནང་གི་དམངས་གཙོའི་གླེང་སྟེགས་ཞེས་ཚོགས་པས་གོ་སྒྲིག་བྱས་པའི་དྲ་ལམ་ཐོག་གི་བགྲོ་གླེང་ཚོགས་འདུ་ཞིག་ལ་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་ཡོད་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་འདོད་པ་དང་རེ་བ་བྱེད་བཞིན་ཡོད་པའི་སྐོར་དང་། ད་ཕན་བོད་ནང་ལ་བོད་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་དེ་བས་ཤུགས་ཆེ་བ་བྱ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་སྲིད་སྐྱོང་མཆོག་གིས་ཚོགས་བཅར་བ་ཚོ་ལ་བཀའ་མོལ་གནང་འདུག་དབྱིན་ཇིའི་འཚམས་གཟིགས་དེ་མཇུག་མ་སྒྲིལ་བའི་གོང་ལ་སྲིད་སྐྱོང་མཆོག་གིས་ཝེ་སི་མིན་སི་ཊར་གཙུག་ལག་སློབ་ཁང་གི་སློབ་ཕྲུག་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ། དེ་བཞིན་བོད་རྒྱའི་དཀའ་རྙོག་ཐད་ལ་གཏམ་བཤད་གནང་ཡོད་པ་དང་། གཏམ་བཤད་ལས་རིམ་དེ་གོ་སྒྲིག་གནང་མཁན་དེ་གཙུག་ལག་སློབ་ཁང་གི་སློབ་དཔོན་དི་བེཤ་ཨ་ནན་ལགས་ཡིན་པ་རེད། ལྷོ་ཀོ་རི་ཡ་དང་ཨ་རིའི་དབར་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ཆེན་པོ་ཞིག་བཞག་པ་དང་མཉམ་དུ། ལྷོ་ཀོ་རི་ཡ་རང་ངོས་ནས་རྡུལ་ཕྲན་མཚོན་ཆ་འཕེལ་རྒྱས་མི་གཏོང་རྒྱུ་ཁས་ལེན་བྱས་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བྱང་ཀོ་རི་ཡའི་དྲག་ཏུ་རྒོལ་བ་འདྲའི་གནས་སྟངས་དེས་ཨ་རིའི་ཛ་དྲག་གི་འཆར་གཞིའི་ནང་ལ་ལྷོ་ཀོ་རི་ཡ་ལ་ཐེ་ཇུས་ཆེ་ཙམ་གནང་པའི་ལོ་རྒྱུས་རང་བཞིན་གྱི་གྲོས་མཐུན་ཞིག་ཨ་རི་དང་ལྷོ་ཀོ་རི་ཡའི་གཟའ་ལྷག་པར་བཞག་གནང་སོང་། དེ་ལྟར་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་དང་རྫིག་རྫིག་མང་ལ་བཏང་དུས། ལྷོ་ཀོ་རི་ཡས་སོ་སོའི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་སོགས་ཀྱི་ལས་དོན་ལ་མ་ཞུགས་པའི་ཁས་ལེན་གྱི་སྐྱིན་པར་གནང་པ་ཞིག་གཟའ་འཁོར་འདིར་ཨ་རིའི་སྲིད་འཛིན་བྷའི་ཌེན་ལ་མཇལ་འཕྲད་ལ་ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡོལ་གྱིས་ཨ་རི་ལ་འཚམས་འདྲི་གཟབ་རྒྱས་གནང་བཞིན་པའི་སྐབས་འདིར་གཟའ་ལྷག་པར་གསལ་བསྒྲགས་གནང་སོང་། བྱང་ཀོ་རི་ཡའི་བཙན་རྒོལ་རིགས་ལས་ལྷོ་ཀོ་རི་ཡ་ཨ་རིས་སྲུང་སྐྱོབ་གནང་རྒྱུ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྐྱར་དུ་ནན་པོ་གསུངས་པར། Look, a nuclear attack by North Korea against the United States or its allies. གཟིགས་དང་། བྱང་ཀོ་རི་ཡས་ཨ་རི་ཡང་ན་ཨ་རིའི་མཐུན་ཕྱོགས་ཕྱོགས་གཏོགས་མཐུན་གྲོགས་སོགས་པ་ལ་རྡུལ་ཕྲན་མཚོན་ཆས་དྲག་ཏུ་རྒོལ་ཡག་ནི་ལ་ཐག་ཡ་ཡོད་མ་རེད། དེ་འདྲའི་བྱེད་མཁན་གྱི་སྲིད་གཞུང་སུ་ཡིན་ནའི་སྲིད་གཞུང་དེ་མཇུག་སྒྲིལ་ཡ་ཆགས་རེད། ལས་དོན་སྤེལ་གནང་པ་འདི་ཚོ་ནི་བྱང་ཀོ་རི་ཡས་དྲག་རྒོལ་གྱི་ཉེན་ཁ་ཚབས་ཆེ་ལ་བཏང་པའི་བྱེད་སྟངས་གཞོམ་ཐབས་དང་གཉའ་བཅག་ཡག་གི་ཟློག་ཐབས་ཆེ་ལ་བཏང་ཡག་གི་ལས་དོན་རེད། གོ་བསྡུར་དང་སློབ་སྟོན་ཆ་ཚང་གི་གྲོས་མཐུན་ཞིག་རེད་སོགས་གསུངས་གནང་སོང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡོལ་གྱིས་གྲོས་མཐུན་དེ་ལ་དགའ་བསུ་གནང་ནས་གསུངས་པ་ཞིག་ལ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆས་དྲག་ཏུ་རྒོལ་ཁ་བྱས་ན། ཨ་རིའི་རྡུལ་ཕྲན་མཚོན་ཆ་ཐེ་བའི་ཕྱོགས་མཐུན་གྱི་དཔུང་ཤུགས་ཆ་ཚང་བེད་སྤྱོད་བཏང་ནས། ཡ་ལན་ཐག་ཆོད་པོའམ་སོ་མ་བསྡུ་ཡར་མྱུར་དུ་སློག་རྒྱུ་ང་ཚོས་ཁས་ལེན་དམ་བཅའ་བྱས་པ་ཡིན་ཞེས་གསུངས་གནང་སོང་། སྲིད་འཛིན་རྣམ་གཉིས་ཀྱིས་ཀོ་རི་ཡའི་ཕྱེད་གླིང་གི་བདེ་འཇགས་མ་ཚད་གཞན་དག་གི་བདེ་འཇགས་བཀའ་བསྡུར་གནང་ཡོད་པར་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། In the Taiwan Straits. ང་ཚོས་ཐའེ་ཝན་དང་རྒྱ་ནག་སྐམ་སའི་དབར་ལ་ཞི་བདེ་དང་བརྟན་ཚུགས་སྤེལ་རྒྱུའི་མཉམ་ལས་བྱ་རྒྱུ་དང་། ལྷོ་རྒྱ་ནག་མཚོ་དང་དེ་བཞིན་གཞན་དུ་མཚོ་འགྲུལ་གྱི་རང་དབང་མུ་མཐུད་ཏན་ཏན་བཟོ་རྒྱུ་སོགས་པ་ང་ཚོས་བཀའ་བསྡུར་ཞུས་པ་ཡིན། ཨུ་རུ་སུས་ཡུཀ་རེན་གྱི་ས་ཆ་དང་རང་དབང་མང་གཙོ་ལ་གདུག་རྩུབ་ཅན་གྱི་དྲག་རྒོལ་བྱས་པ་དེའི་ཐད་ཡུཀ་རེན་གྱི་མི་མང་ལ་རྒྱབ་སྐྱོར་བྱེད་རྒྱུའི་ང་ཚོའི་ཐུན་མོང་གི་འགན་ལེན་ང་ཚོས་མཉམ་དུ་བསྐྱར་ནན་བྱས་པ་ཡིན་སོགས་གསུངས་གནང་སོང་། ཨ་རི་དང་ལྷོ་ཀོ་རི་ཡ་ནི་ཀོ་རི་ཡའི་དམག་འཐབ་ཀྱི་རྗེས་ནས་ཕྱོགས་མཐུན་གནང་སྟེ་ད་ལོ་མི་ལོ་70་འགྲོ་བཞིན་པ་དགའ་སྟོན་གནང་གི་འདུག་འོན་ཀྱང་ཉམས་ཞིབ་ལས་ཁང་Council for Foreign Relation་གྱི་ཨ་རི་དང་ཀོ་རི་ཡའི་སྲིད་བྱུས་ལ་ཉམས་ཞིབ་ཀྱི་འགན་འཛིན་Scott Snyder་ལྟ་བུས་གོང་ཞུས་ཀྱི་གྲོས་མཐུན་དེར་ལྷོ་ཀོ་རི་ཡའི་ཆོད་སེམས་སོགས་ལ་དོགས་འདྲི་བཏང་བ་ཞིག་ལ། It really bolsters གྲོས་མཐུན་དེ་ལྟར་གྱིས་ལྷོ་ཀོ་རི་ཡས་སོ་སོའི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་སོགས་ལ་ཞུགས་ཉེན་མེད་པ་ཞིག་དང་། ལྷོ་ཀོ་རི་ཡ་དང་ཨ་རིས་བྱང་ཀོ་རི་ཡ་ལ་གདོང་ལེན་མཉམ་དུ་བྱ་མཁན་ཡིན་པ་ཆེ་རུ་གཏང་གི་འདུག་སྟེ། དེང་སང་ལྷོ་ཀོ་རི་ཡའི་ས་ཐོག་ཏུ་མི་མང་གི་བསམ་ཚུལ་དང་རྒྱལ་ཁབ་ཏུ་གླེང་སློང་ག་རེ་བྱུང་བཞིན་པ་དང་ནང་འགལ་རྟོགས་སུ་འདུག་ལྷོ་ཀོ་རི་ཡའི་ས་ཐོག་ཏུ་སྐད་ཆའི་ནང་ལ་ཨ་རི་ལ་ཡིད་ཆེས་བློས་འགེལ་བྱེད་འོས་དང་མེད་ཀྱི་ཐད་ལ་བློ་གཡེང་ཞིག་དང་། ལྷོ་ཀོ་རི་ཡས་སོ་སོ་སྲུང་སྐྱོབ་ཐུབ་པ། སོ་སོ་ལ་གོ་མཚོན་ལག་ཆ་འདང་ངེས་མེད་པ་སོགས་ལ་བློ་གཡེང་གི་ངང་ལ། རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་བྱང་ཀོ་རི་ཡ་ལས་སོ་སོ་སྲུང་སྐྱོབ་ཐུབ་པ་ལྷོ་ཀོ་རི་ཡས་སོ་སོ་བཟོས་དགོས་པ་ལ་མི་མང་གི་རྒྱབ་སྐྱོར་ཆེར་གྱི་རེད། ཡིན་ནའི་བར་སྣང་ཐད་ཐེ་བའི་མཉམ་ལས་ཆེ་ལ་འགྲོ་སྲིད་ཡ་གོང་འཕེལ་རེད་སོགས་གསུངས་གནང་བཞག་གཟའ་མིག་དམར་གྱི་ཉིན་སྲིད་འཛིན་ཡུན་གྱིས་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ལྷན་དུ་ལྷོ་ཀོ་རི་ཡ་དང་ཨ་རིའི་བར་སྣང་གི་ལས་དོན་དང་བདེ་འཇགས་དམ་ཟབ་དང་ཆེ་ལ་གཏང་རྒྱུར་ཝ་ཤིང་ཊོན་དུ་གཟིགས་སྐོར་ཁག་ཅིག་དང་བཀའ་བསྡུར་གནང་ཡོད་པ་དང་། གཟའ་ཕུར་བུར་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་གནང་སོང་། Every step, America has stood together with Korea. ཨ་མི་རི་ཀ་དང་ཧྥི་ལི་པིན་སི་གཉིས་ཀྱིས་བ་ལི་ཁ་ཏན་ཟེར་བའི་དམག་སྦྱོང་གཞི་རྒྱ་ཆེན་པོ་བྱས་པའི་སྐབས་སུ་ཧྥི་ལི་པིན་སི་གི་སྲིད་འཛིན་མར་ཁོས་ཀྱིས་གཟིགས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀ་དང་ཧྥི་ལི་པིན་སི་རྒྱལ་ཁབ་གཉིས་ནི་ཡུན་རིང་ནས་མཐུན་ཕྱོགས་རྒྱལ་ཁབ་ཡིན་པས་ཕན་ཚུན་གྲོས་མཐུན་བཞག་པའི་རྒྱལ་ཁབ་གཉིས་ཡིན་ཞིང་། ཕྱི་ཟླ་4་པའི་ཚེས་10་གྲངས་ནས་ཚེས་28་བར་ཉི་མ་བཅུ་གྲངས་ཁ་ཤས་ལ་བ་ལི་ཁ་ཏན་ཟེར་བའི་ཧྥི་ལི་པིན་སི་གི་སྐད་གཙོ་བོ་ཐ་ག་ལོག་སྐད་ནང་དཔུང་པ་མཉམ་གཤིབ་ཀྱི་ལོ་འཁོར་གྱི་མཉམ་འབྲེལ་དམག་སྦྱོང་བྱས་ཡོད་པ་རེད། དགྲ་བོའི་དམག་གྲུ་དཔེ་བཤུས་བྱས་པ་གཅིག་གཟའ་ལྷག་པའི་ཉིན་མོར་ཧྥི་ལི་པིན་སི་གི་ནུབ་མཚོ་ཁའི་རྒྱུད་ཀྱི་མཚོ་འོག་ནང་ནུབ་ཡོད་པ་འདི་ནི་དམག་སྦྱོང་གི་ཆ་ཤས་ཡིན་པ་རེད། སྦྱོང་བརྡར་དེ་ནི་ང་ཚོའི་མཉམ་ལས་པ་ཨ་མི་རི་ཀ་དང་མཉམ་དུ་ལས་དོན་སྤེལ་རྒྱུའི་ནུས་པ་སྟོན་ཆེད་རེད་ཅེས་ཧྥི་ལི་པིན་སི་གི་མདའ་དཔོན་མའེ་ཁལ་ལོ་ཇི་ཁོ་ཡིས་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་འདུག་དགྲ་བོའི་དམག་གྲུ་དཔེ་བཤུས་བཟོས་པ་ལ་ལྷོ་རྒྱ་ནག་རྒྱ་མཚོའི་འདབས་ཡིན་པ་ལ་ཧྥི་ལི་པིན་སི་མངའ་ཁོངས་ཀྱི་མཚོ་ཐོག་གི་རྒྱང་ཐག་ཀི་ལོ་མི་ཊར་22་ནང་ཁུལ་ནས་ཧའེ་མར་སི་མེ་ཤུགས་འཕུར་མདའ་བརྒྱབ་ནས་གཏོར་བ་ཡིན། ཧྥི་ལི་པིན་སི་གི་སྲིད་འཛིན་ཧྥར་ཌི་ནན་མར་ཁོས་ཇུ་ནི་ཡར་དང་ཨ་མི་རི་ཀའི་གཞུང་ཚབ་མར་ཁེ་ཁལ་སོན། ཧྥི་ལི་པིན་སི་གི་རྒྱལ་སྲུང་དྲུང་ཆེ་ཁ་ལི་ཊོ་གཱལ་ཝེས་ཇུ་ནི་ཡར་བཅས་ཀྱིས་གཟའ་ལྷག་པའི་ཉིན་མོའི་དམག་སྦྱོང་ལ་གཟིགས་ཡོད་པ་དང་། སྲིད་འཛིན་མར་ཁོས་ཀྱིས་རྒྱང་ཤེལ་བརྒྱུད་ནས་ཧའེ་མར་སི་མེ་ཤུགས་འཕུར་མདའ་འཕེན་པའི་སྐབས་ལ་གཟིགས་ཡོད་པ་རེད། རྒྱ་ནག་གཞུང་གིས་མཉམ་འབྲེལ་དམག་སྦྱོང་འདི་བྱས་པར་སྐྱོན་བརྗོད་བྱས་འདུག་འོན་ཀྱང་ཧྥི་ལི་པིན་སི་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་རུ་ང་པོའི་བྱེད་སྟངས་ལ་གཞིགས་ནས་དམག་སྦྱོང་འདི་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད། We are exercising inside of our territorial waters. ང་ཚོས་སོ་སོའི་མངའ་ཁོངས་ཀྱི་མཚོ་དང་མཁའ་ལམ་ནང་ལ་སྦྱོང་བརྡར་བྱེད་བཞིན་ཡོད། ང་ཚོས་སོ་སོའི་མངའ་ཁོངས་ནང་ལ་སྦྱོང་བརྡར་བྱེད་རྒྱུ་ནི་ང་ཚོའི་ལྷན་སྐྱེས་ཀྱི་ཐོབ་ཐང་དང་འདོད་པ་དང་མཐུན་པའི་ཐོབ་ཐང་ཞིག་ཀྱང་རེད། Exercise within our territory. ཐའེ་ཝན་ཉེ་འགྲམ་ཧྥི་ལི་པིན་སི་གི་བྱང་ཕྱོགས་ལུ་ཛོན་གླིང་ཕྲན་གཙོས་པའི་ས་ཆ་འདྲ་མིན་ལ་དམག་སྦྱོང་དེ་བྱས་ཡོད་པ་དང་། རྒྱལ་ཁབ་སུ་གང་ལ་དམིགས་སུ་བཀར་གྱི་མེད་ཅེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་དམག་དཔོན་རྣམས་ཀྱིས་བརྗོད་ཡོད་པ་རེད། The reason we are doing an exercise at this magnitude is because we are ང་ཚོས་ཚད་གཞི་འདི་འདྲ་ཐོག་ལ་དམག་སྦྱོང་བྱེད་དགོས་པའི་རྒྱུ་མཚན་ནི་ང་ཚོའི་ཆིངས་ཡིག་ཐོག་ནས་མཐུན་ཕྱོགས་ཨ་མི་རི་ཀ་དང་ཕན་ཚུན་མཉམ་ལས་བྱེད་རྒྱུའི་ནུས་པ་སྟོན་ཆེད་ཡིན། དམག་ཞིག་འཛིང་པའི་སྐབས་ལ་མཉམ་ལས་བྱེད་ཐུབ་པའི་ནུས་པ་སྟོན་ཐུབ་དགོས་ཀྱི་རེད། བདུན་ཕྲག་འདིའི་གཟའ་པ་སངས་ཕྱི་ཚེས་28་ཉིན་མཇུག་སྒྲིལ་རྒྱུའི་དཔུང་པ་མཉམ་གཤིབ་བམ་ཐ་ག་ལོག་གི་སྐད་ནང་བ་ལི་ཁ་ཏན་ཟེར་བའི་དམག་སྦྱོང་དེའི་ནང་ལ་དམག་མི་17000་ལྷག་འཛུལ་ཞུགས་བྱས་ཡོད་པས་ཨ་མི་རི་ཀ་དང་ཧྥི་ལི་པིན་སི་གཉིས་ཀྱི་ལོ་འཁོར་གྱི་དམག་སྦྱོང་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་ནག་ནང་སློབ་མཐར་ཕྱིན་ཚར་བའི་སློབ་ཕྲུག་ཚོ་ལ་ལས་ཀ་མ་རག་པའི་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་པ་ལྟར། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡོད་པའི་དགའ་ལྡན་བྱིན་ཆགས་གླིང་ནང་ལས་ཀ་མི་རག་མཁན་གྱི་གཞོན་སྐྱེས་མང་པོ་ཞིག་གསོལ་བ་སྨོན་ལམ་འདེབས་སར་སླེབས་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གྲང་ངར་ཆེ་བའི་དཔྱིད་ཀ་ཡི་ཞོགས་པ་ཞིག་ལ། རྒྱ་ནག་གི་རྒྱལ་ས་པེ་ཅིང་ལ་རྟེན་གཞི་བྱས་ཡོད་པའི་ལོ་ངོ་300་ལྷག་གི་ལོ་རྒྱུས་ཡོད་པའི་བོད་བརྒྱུད་ནང་བསྟན་གྱི་དགོན་པ་དགའ་ལྡན་བྱིན་ཆགས་གླིང་ནང་དུ། ལས་ཀ་རག་མེད་མཁན་གྱི་རྒྱ་ནག་གི་གཞོན་སྐྱེས་བརྒྱ་ཕྲག་འགའ་ཤས་ཤིག་གིས་སྤོས་སྤར་ནས་གསོལ་བ་སྨོན་ལམ་འདེབས་བཞིན་པ་རེད། 可能会有一点点关系吧。 གལ་སྲིད་ཁྱོད་ལས་ཀ་མ་རག་པ་ཡིན་ན། གནས་འདི་ལ་ཡོང་ནས་ལས་ཀ་ཡག་པོ་ཞིག་རག་རྒྱུའི་ཆེད་དུ་གསོལ་བ་སྨོན་ལམ་འདེབས་ཆོག་གི་རེད་ཅེས་བརྗོད་འདུག། ད་ལོ་ནི་རྒྱ་ནག་ནང་དུ་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་ལག་ལེན་བསྟར་ནས་ད་བར་མི་ལོ་བཅུ་གྲངས་འགའ་ཤས་རིང་ལ། རྒྱ་ནག་གཞོན་སྐྱེས་ཚོས་ལས་ཀ་འཚོལ་ས་ཁག་ཤོས་ཀྱི་ལོ་ཞིག་ཆགས་ཡོད་ཅིང་། དེ་ནི་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་བྱུས་ཐལ་ཆ་ཆེ་བ་ལག་ལེན་བསྟར་བ་དང་། ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་ཤུགས་རྐྱེན། ཨ་རྒྱ་གཉིས་ཀྱི་འགྲན་རྩོད། དེ་བཞིན་རྒྱ་ནག་གཞུང་གིས་འཕྲུལ་རིག་ལག་རྩལ་དང་དྲ་རྒྱ། ས་ཁང་ལས་རིགས། ཤེས་ཡོན་སློབ་གསོའི་ལས་རིགས་ལ་རྡུང་རྡེག་དྲག་པོ་བཏང་བ་སོགས་ཕྱི་ནང་གི་གནད་དོན་མང་དག་ཅིག་ལས་བྱུང་བའི་མཇུག་འབྲས་ཤིག་རེད། ན་ནིང་ལོའི་སྤྱི་ཟླ་12་པའི་ནང་དུ་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་བྱུས་ཕྱིར་འཐེན་བྱས་ནས་བཟུང་སྟེ། རྒྱ་ནག་གཞུང་གིས་ནུས་པ་ཡོད་རྒུ་རྩལ་སྤྲུགས་བཏོན་ནས་དཔལ་འབྱོར་སླར་གསོ་ཡོང་ཐབས་བྱེད་བཞིན་པ་དང་། ནད་ཡམས་སྐབས་སུ་སྒོ་རྒྱག་དགོས་བྱུང་ཡོད་པའི་ཟ་ཁང་དང་ཡུལ་སྐོར་ཞབས་ཕྱིའི་ལས་རིགས་ཚོས་བསྐྱར་དུ་སྒོ་ཕྱེ་ཡོད་ཀྱང་། ལས་རིགས་དེ་དག་གི་ལས་མི་བསྡུ་ན་ལག་རྩལ་དང་སློབ་སྦྱོང་གི་གནས་ཚད་དེ་ཙམ་གྱིས་མཐོན་པོ་དགོས་ཀྱི་མེད་ལ། གླ་ཕོགས་ཀྱང་དེ་མཚུངས་ཀྱི་ཉུང་ཉུང་རེད་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་གྱིས་བསྡོམས་རྩིས་བྱས་པ་ལྟར་ན། ད་ལོའི་ལོ་16་ནས་24་བར་ཡིན་པའི་རྒྱ་ནག་གི་གཞོན་སྐྱེས་བརྒྱ་ཆའི་19.6་ཙམ་ཞིག་གིས་ལས་ཀ་རྙེད་མེད་པ་རེད། ན་ནིང་ལོ་ཡི་མཐར་ཕྱིན་སློབ་ཕྲུག་ཚོ་ཡི་ཆ་སྙོམས་ཀྱི་ཟླ་ཕོགས་དེ་རྒྱ་སྒོར་7395་ཙམ་ཡིན་ཡང་། ད་ལོར་རྒྱ་སྒོར་6507་ལ་མར་ཆག་པ་རེད། གཞན་ད་ལོར་མཐར་ཕྱིན་སློབ་མ་ཚང་མའི་ནང་ནས་སློབ་ཕྲུག་བརྒྱ་ཆའི་50་ཙམ་གྱིས་མ་གཏོགས་ལས་ཀ་འཚོལ་གྱི་མེད་པ་དང་། དེ་ནི་ན་ནིང་ལོ་དང་བསྡུར་ན་བརྒྱ་ཆའི་6་ཙམ་ཉུང་དུ་ཕྱིན་ཡོད་པ་རེད། ད་ལྟ་རྒྱ་ནག་རྒྱལ་ཡོངས་སུ་མཐར་ཕྱིན་སློབ་ཕྲུག་ས་ཡ་5་ལྷག་ཙམ་ཞིག་གིས་མུ་མཐུད་ནས་རབ་འབྱམས་པའི་ཡིག་ཚད་གཏོང་རྒྱུར་གྲ་སྒྲིག་བྱེད་བཞིན་པའམ། ཡང་ན་གནས་སྐབས་རིང་ལས་ཀ་འཚོལ་སར་འགྲོ་གི་མེད་པ་རེད། ད་ལོ་རང་ལོ་20་ཡིན་པའི་སློབ་ཕྲུག་ཁྲིན་གྱིས་ཁོ་རང་ལ་གནོན་ཤུགས་ཆེ་དྲགས་ནས་དགོན་པ་འདིའི་ནང་དུ་གསོལ་བ་འདེབས་སར་བཅར་བ་ཡིན་ཞེས་དང་། ད་ལྟ་དངོས་གཞིའི་སློབ་ཕྲུག་དང་རབ་འབྱམས་པ་མི་འབོར་ཧ་ལས་པ་མང་པོ་རེད། ལས་ཀ་བཙལ་ན་ཆ་རྐྱེན་དང་སློབ་སྦྱོང་གི་གནས་ཚད་སོགས་གང་ཅི་གི་ཆ་ནས་ཇེ་མཐོ་ནས་ཇེ་མཐོར་འགྲོ་གི་འདུག། དེང་སང་སློབ་ཕྲུག་ཚོ་མང་ཆེ་བས་སློབ་མཐར་ཕྱིན་རྗེས་ཡང་བསྐྱར་རབ་འབྱམས་པའི་ཡིག་ཚད་གཏང་རྒྱུ་དང་། ཡང་ན་གཞུང་ཞབས་པའི་ལས་ཀ་བཙལ་རྒྱུའི་རེ་བ་རྒྱག་གི་ཡོད་རེད། གང་ལྟར་སྤྱིའི་ཆ་ནས་དེང་སང་ལས་རིགས་ཚང་མའི་ནང་ལ་འགྲན་རྩོད་ཇེ་ཆེ་ནས་ཇེ་ཆེ་རེད་ཅེས་བརྗོད་འདུག། ཡང་རྒྱ་ནག་གཞུང་གིས་གཞོན་སྐྱེས་མང་པོ་ལས་ཀ་མི་རག་པའི་དཀའ་ངལ་སེལ་ཐབས་སུ་ད་ལོར་ལས་གནས་གསར་པ་བྱེ་བ་1་དང་ས་ཡ་2་ཙམ་བསྐྲུན་ཐུབ་རྒྱུ་གི་རེ་བ་རྒྱག་གི་ཡོད་ཅིང་། དེ་ནི་ན་ནིང་ལོ་ཡི་ལས་གནས་ཀྱི་གྲངས་འབོར་ལས་ས་ཡ་1་ཙམ་མང་བ་ཆགས་པ་རེད། ཡིན་ནའི་གོང་ཞུས་གནད་དོན་དེ་དག་གི་སྐོར་ལ་རྒྱ་ནག་གི་ཤེས་ཡོན་སློབ་གསོའི་སྡེ་ཚན་དང་འབྲེལ་ཡོད་ལས་ཁུངས་ཁག་གིས་ད་བར་འགྲེལ་བརྗོད་དང་བརྡ་ལན་སོགས་གང་ཡང་སྤྲད་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རྒྱ་གར་དང་བོད་ཀྱི་ས་མཚམས་ས་ཆའི་རྩོད་རྙོག་སེལ་ཐུབ་མིན་ནི་རྒྱ་གར་རྒྱ་ནག་གི་གནད་དོན་གལ་ཆེན་ཞིག་ཡིན་པས། ཁ་སང་དང་དེ་རིང་ཉིན་གཉིས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་རྣམ་པ་ངོ་ཐུག་གྲོས་བསྡུར་གནང་པའི་སྐབས་སུ་གནད་དོན་དེའི་ཐད་ལ་ལྟ་སྟངས་དང་ལངས་ཕྱོགས་འགལ་བ་བྱུང་འདུག། མཇལ་འཕྲད་དེའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་རིང་ཕྱི་ལོ་2023་གྱི་ཕྱི་ཟླ་4་པའི་ཕྱི་ཚེས་28་ཀྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨི་རན་དང་བེ་ལོ་རུས་ཀྱི་རྒྱལ་སྲུང་བློན་ཆེན་ཟུར་ཉན་པ་རྒྱལ་ཁབ་ལ་བོས་ཏེ། རྒྱ་གར། རྒྱ་མི། ཨུ་རུ་སུ། པ་ཀི་སི་ཐན། ཀ་ཛ་ཀི་སི་ཐན། ཀིར་ཀི་སི་ཐན། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་རྒྱལ་ཁབ་བརྒྱད་ཀྱི་སྲིད་དང་དཔལ་འབྱོར་བདེ་འཇགས་སོགས་ཀྱི་ཚོགས་པ་2021་གི་ལོར་རྒྱ་ནག་ཏུ་བཙུགས་པ་མིང་ལ་ཧྲང་ཧའེ་མཉམ་འབྲེལ་ཚོགས་པ་ཟེར་བའི་རྒྱལ་སྲུང་བློན་ཆེན་ཚོའི་ད་ལོའི་ཚོགས་འདུ་དེང་སང་དེའི་ཚོགས་གཙོར་འཁོར་ཡོད་པ་རྒྱ་གར་གྱིས་སྣེ་ལེན་བྱས་ཏེ་ཚོགས་འདུག། ཚོགས་པ་དེ་ནི་ནེ་ཊོ་ཚོགས་པ་ནུབ་ཕྱོགས་ཀྱི་མནའ་འབྲེལ་གྱི་ཁ་གཏད་ལ་རྒྱ་མིས་ཇུས་བསྒྲིགས་ནས་བཙུགས་རྒྱུ་ཞིག་ཡིན་པ་དང་། ད་ལན་ལྡི་ལིར་ཚོགས་འདུ་དེའི་ཞོར་འཕྲོས་ལ་རྒྱལ་སྲུང་བློན་ཆེན་དེ་ཚོས་ཕན་ཚུན་ཐུག་པའི་སྐབས་སུ། མདང་དགོང་རྒྱ་མིའི་རྒྱལ་སྲུང་བློན་ཆེན་གསར་པ་ལི་ཧྲང་ཧྥུའུ་དང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གཉིས་པོས་ཕན་ཚུན་ཟུར་ལ་ཐུག་ནས་ཚོགས་འདུ་འཚོགས་པ་ནི། ལོ་གསུམ་ཙམ་གྱི་གོང་དུ་ཕྱི་ལོ་2020་ར་བོད་ཀྱི་ནུབ་རྒྱུད་སྟོད་མངའ་རིས་སོག་པའི་ངོས་ཀྱི་རྒྱ་གར་དང་ས་མཚམས་ཀྱི་ས་ཆའི་ཐད། རྒྱལ་དབང་ལུང་གཤོངས་སུ་རྒྱ་དཀར་ནག་གི་དམག་མིས་ཕན་ཚུན་འཛིང་རེས་ཀྱི་འོག་དམའ་མཐར་རྒྱ་གར་གྱི་དམག་མི་20་དང་རྒྱ་མིའི་དམག་མི་བཞི་ཙམ་ཕན་ཚུན་དམར་གསོད་བཏང་པའི་དོན་རྐྱེན་གྱི་རྗེས་སུ། དེ་གཉིས་ཀྱི་རྒྱལ་སྲུང་བློན་ཆེན་གྱི་ཕན་ཚུན་ཚོགས་འདུ་འཚོགས་པ་དང་པོ་ཆགས་འདུག། རྒྱལ་དབང་ལུང་གཤོངས་སུ་རྒྱ་དཀར་ནག་གི་ཕན་ཚུན་ལ་དམར་གསོད་དེའི་རྗེས་སུ། གཉིས་པོའི་དམག་དཔོན་རིམ་པའི་ཚོགས་འདུ་18་ཙམ་ད་བར་ཚོགས་ཚར་ནས་ལ་དྭགས་གྲོ་མོ་མོན་སོགས་པ་བོད་དང་རྒྱ་གར་གྱི་ས་མཚམས་ཐུག་ས་ཁ་ཤས་རང་དུ། ས་ཆའི་འཐབ་རྩོད་དོན་གྱི་རྒྱ་དཀར་ནག་གི་འཁོན་འཛིན་ད་དུང་སངས་མེད་པ་མ་ཚད། གྲབས་སང་ལ་དང་བདེ་མཆོག་ལ་ལྟ་བུར་རྒྱ་དཀར་ནག་གི་དམག་མིས་སོ་སོ་སོའི་ཕྱོགས་ལ་ད་དུང་ཡིན་ནའི་ཕྱིར་འཐེན་མ་བྱས་པར་ལྷག་ཡོད་པ་རེད་འདུག། འདི་ལྟར་གྱི་སྐབས་ད་ཆ་རིང་མིན་ཞི་ཅིན་ཕིང་གཅིག་བྱས་ན་ཕྱི་ཟླ་9་པའི་ནང་རྒྱ་གར་དུ་རྒྱལ་སྤྱིའི་ཚོགས་ཆེན་ཞིག་ལ་སླེབས་སྲིད་པ་སོགས་ཀྱི་སྔོན་ཚུད་འདིར། རྒྱ་མི་དང་རྒྱ་གར་གྱི་དམག་མིའི་ཚོགས་འདུ་དེ་ཚོ་མ་ཚད་མདང་དགོང་ཞི་བའི་གཞུང་ནས་ཐུག་ནས་ཚོགས་འདུ་ཚོགས་དུས། རྒྱ་གར་དང་རྒྱ་མིའི་འབྲེལ་བ་ལ་ས་མཚམས་སུ་ཞི་བདེ་བག་ཕེབས་ཡོད་པ་ཞིག་གི་རྨང་གཞི་དགོས་ཀྱི་ཡོད་པ་དང་། བོད་སོགས་ཀྱི་ས་མཚམས་ཀྱི་ས་ཆར་རྒྱ་དཀར་ནག་གི་འཐབ་རྩོད་སངས་ཐབས་ནི། རྒྱ་དཀར་ནག་གཉིས་ཀྱིས་ཕན་ཚུན་ལ་གྲོས་མཐུན་དང་འགན་ལེན་བྱས་པ་ཚོ་གཞི་བཞག་བྱས་ནས་སངས་དགོས་པ། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་རྒྱ་མིའི་རྒྱལ་སྲུང་བློན་ཆེན་ལི་ཤང་ཧྥུའུ་ལ་གསུངས་པ་རྒྱ་གར་གྱིས་དྲིལ་བསྒྲགས་གནང་གི་འདུག། དབྱིན་ཡུལ་ནང་སྤྱི་ཟླ་5་པའི་ཚེས་6་ཉིན་མོར་རྒྱལ་པོ་ཆཱལ་གསུམ་པ་མཆོག་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གཟབ་རྒྱས་ཤིག་འཚོགས་རྒྱུའི་ཆེད་དུ་ད་བར་ཟླ་བ་མང་པོའི་རིང་གྲ་སྒྲིག་གནང་བཞིན་ཡོད་པ་དང་། རྒྱལ་ཁབ་ཕྱི་ནང་གི་སྐུ་མགྲོན་མང་པོ་མཛད་སྒོར་མཉམ་ཞུགས་གནང་གི་ཡིན་པའི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ལོ་2023་ལོའི་སྤྱི་ཟླ་5་པའི་ཚེས་6་ཀྱི་ཉིན་མོ་དབྱིན་ཡུལ་གྱི་ནང་རྒྱལ་སྲས་ཆཱལ་སི་གསེར་ཁྲིར་མངའ་གསོལ་གྱི་མཛད་སྒོ་གནང་རྒྱུ་ཡིན་སྟབས། འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་མཛད་སྒོའི་གྲ་སྒྲིག་ཁག་གཟབ་རྒྱས་སྒང་དུ་གནང་བཞིན་ཡོད་པ་རེད། རྒྱལ་པོའི་གསེར་ཁྲི་མངའ་གསོལ་ནི་དབྱིན་ཇིའི་ལོ་རྒྱུས་ཀྱི་ཐོག་ལ་མཛད་སྒོ་ཆེ་ཤོས་ཤིག་ཡིན་པས། དེ་ཉིན་འབངས་མི་མང་འབུམ་ཕྲག་ཁ་ཤས་ནས་བྷག་ཀིང་ཧམ་ཕོ་བྲང་ནས་ཝེ་སི་མིན་སི་ཊར་ཨར་བི་མཆོད་ཁང་གི་བར་དུ་འདུ་འཛོམས་ཀྱིས་རྒྱལ་པོ་དང་བཙུན་མོ་མཆོག་ལ་རྟེན་འབྲེལ་ཞུ་བའི་གལ་ཆེའི་དུས་ཚོད་ཞིག་ཡིན་པ་དང་། གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་ཉིན་མོར་ཕྱི་ནང་གི་སྐུ་མགྲོན་གཙོ་བོ་2000་ལྷག་ཙམ་ཞིག་གདན་ཞུས་ཐོག་ཝེ་སི་མིན་སི་ཊར་ཨར་བི་མཆོད་ཁང་གི་ནང་དུ་ཡེ་ཤུའི་ཆོས་ལུགས་ཀྱི་སྔར་སྲོལ་ལྟར་ཆོས་ཕྱོགས་ཀྱི་མཛད་སྒོ་རིམ་པ་ཞིག་བསྐྱངས་པའི་ཐོག་ནས། རྒྱལ་པོ་ཆཱལ་གསུམ་པ་དང་བཙུན་མོ་ཁ་མི་ལ་ཞེས་མཚན་གསོལ་བའི་ཐོག་ནས་ཁྲི་འདོན་ཞུ་རྒྱུ་ཡིན་པ་རེད། སྐུ་ཚེ་ཧྲིལ་པོ་རྒྱལ་རྒྱུད་འཛིན་རྒྱུའི་གྲ་སྒྲིག་གནང་པའི་རྒྱལ་སྲས་ཆཱལ་སི་ནི། ཟླ་ཉིན་སྤྱི་ཟླ་8་པའི་ནང་དུ་ཡུམ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཟ་བེད་གཉིས་པ་མཆོག་དགོངས་པ་རྫོགས་པའི་རྗེས་ལ། དབྱིན་ཇིའི་རྒྱལ་རྒྱུད་ཀྱི་འགྲོ་ལུགས་ལྟར་ཁྲི་འཛིན་རྒྱལ་སྲས་ཡིན་པའི་ཐོག་ནས་དབྱིན་ཇིའི་རྒྱལ་པོའི་མཚན་གནས་ཐོབ་ཡོད་པ་རེད། དབྱིན་ཇིའི་རྒྱལ་རྒྱུད་སྐོར་གྱི་ཉམས་ཞིབ་པ་རི་ཅར་ཌི་ཕི་ཙི་ཝི་ལིམ་སི་གིས། Coronation goes back over 1,000 years. གསེར་ཁྲི་མངའ་གསོལ་གྱི་ལམ་ལུགས་དེ་ནི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པ་ཞིག་ཡིན་པ་སྟེ། སྤྱི་ལོའི་སྔོན་གྱི་ལོ་973་སྟེ། རྒྱལ་པོ་ཨེ་ཌི་གྷར་སྐབས་ནས་འགོ་ཚུགས་ཡོད་པ་དང་། མཛད་སྒོ་གནང་ཡུལ་སོགས་ལ་རིམ་པས་འགྱུར་བ་མང་པོ་ཞིག་ཕྱིན་ཡོད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དབྱིན་ཡུལ་གྱི་ནང་གསེར་ཁྲི་མངའ་གསོལ་གྱི་ཉིན་མོ་དེ་ནི་དབྱིན་ཇིའི་མི་མང་ནས་རྒྱལ་པོར་དད་གུས་དང་རྟེན་འབྲེལ་ཞུ་བའི་གལ་ཆེའི་ཉིན་མོ་ཞིག་ལ་འཛིན་ཏེ། རྒྱལ་ཡོངས་སུ་དགའ་སྤྲོའི་ཐུགས་སྤྲོ་སོགས་བཏང་སྲོལ་ཡོད་པ་ཞིག་ཡིན་པ་རེད། རྒྱལ་པོ་ཆཱལ་གསུམ་པའི་གསེར་ཁྲི་མངའ་གསོལ་དང་ཡུམ་རྒྱལ་མོ་ཨེ་ལི་ཟ་བེད་གཉིས་པ་མཆོག་གི་གསེར་ཁྲི་མངའ་གསོལ་སྐབས་ཀྱི་ཁྱད་པར་ཆེ་ཤོས་ནི། དགུང་ལོའི་ཐོག་ནས་ཡིན་པ་དང་། 1952་ལོར་ཡུམ་ཨེ་ལི་ཟ་བེད་མཆོག་དབྱིན་ཇིའི་རྒྱལ་མོ་ཨེ་ལི་ཟ་བེད་གཉིས་པའི་གསེར་ཁྲིར་མངའ་གསོལ་ཞུས་པའི་སྐབས་སུ་དགུང་ལོ་25་ཡིན་པ་དང་། ད་ཆ་རྒྱལ་པོ་ཆཱལ་གསུམ་པ་ནི་དགུང་ལོ་74་ལ་ཕེབས་ཟིན་ཡོད་པ་རེད། དབྱིན་ཇིའི་རྒྱལ་རྒྱུད་ཀྱི་ལོ་རྒྱུས་རྩོམ་སྒྲིག་པ་རོ་བར་ཧར་མན་གྱིས། ཉེ་དུས་དབྱིན་ཇིའི་རྒྱལ་ཁང་ལ་ལབ་གླེང་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་པར་བརྟེན་ནས། ཐེངས་འདིའི་རྒྱལ་སྲས་ཆཱལ་སི་གི་གསེར་ཁྲི་མངའ་གསོལ་དེས་མི་མང་ནས་རྒྱལ་པོའི་ཕོ་བྲང་ལ་བཅངས་པའི་དད་པ་དང་དགའ་སེམས་འཕེལ་ཐུབ་པའི་རེ་བ་ཡོད་ཅེས་གསུང་གི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། ཉེ་ཆར་ཧི་མ་ལ་ཡའི་ཁུལ་གྱི་རྒྱ་གར་བྱང་ཤར་མོན་རྟ་དབང་དང་ལ་དྭགས་གར་ཞ་སོགས་སུ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་བ་དང་། བོད་མི་ཚོས་ཀྱང་དྲ་རྒྱ་དང་ས་གནས་ས་ཐོག་བརྒྱུད་ནས་གོང་ས་མཆོག་ལ་མཚན་སྨད་ཞུས་པའི་སྐོར་ལ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་ལྷན་ཚོགས་མ་འཚོགས་པའི་སྔོན་ལ་ཚོགས་གཙོ་བཀྲ་ཤིས་ལགས་ཀྱིས་གོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་ཞུ་རྒྱུའི་ངན་བྱུས་བཤམས་མཁན་ལ་སྐྱོན་འཛུགས་དང་། གསར་འགྱུར་བརྒྱུད་ལམ་ཁག་དང་གློག་བརྙན་འཁྲབ་སྟོན་པ་སོགས་གྲགས་ཅན་མི་སྣ་ཚོས་བཅད་གཏུབ་བྱས་པའི་བརྙན་ཐུང་ལ་འགྲེལ་བཤད་ལོག་པ་རྒྱག་ཐབས་བྱེད་མཁན་ཚོས་གོང་ས་མཆོག་ལ་དགོངས་དག་ཞུ་དགོས་ཀྱི་རེད་ཅེས་གསུངས་པ་མ་ཟད། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཞུ་ཐབས་བྱེད་མཁན་གྱི་གསར་ཁང་ཁག་དང་གྲགས་ཅན་མི་སྣ་རྣམས་ལ་དྭགས་ལ་ཡོང་རྒྱུ་བཀག་སྡོམ་བྱེད་རྒྱུ་གྲོས་ཆོད་བཞག་འདུག། ད་དུང་རྒྱ་གར་གྱི་གྲངས་ཉུང་མི་རིགས་ལྷན་ཁང་གིས་རྒྱ་གར་དབུས་གཞུང་གི་དྲིལ་བསྒྲགས་བློན་ཆེན་ཨ་ནུ་རག་སིང་ఠ་ཀུར་ལ་ཉེ་ཆར་ཡི་གེ་ཞིག་བཏང་སྟེ། གོང་ས་མཆོག་གི་བརྙན་ཐུང་བཅད་གཏུབ་བྱས་པ་གསར་ཁང་ཁག་གིས་བཏང་སྟེ་མི་ས་ཡ་མང་པོའི་སེམས་ལ་ཕོག་ཐུག་བཏང་ཡོད་པ་དང་། རྒྱ་གར་གྱི་གསར་ཤོག་The Hindu ལ་གྲངས་ཉུང་མི་རིགས་ལྷན་ཁང་གི་ཚོགས་མི་ཞིག་གིས་བརྙན་ཐུང་བཅད་གཏུབ་བྱས་ཏེ་སྤེལ་བའི་གནས་ཚུལ་ལོག་པ་སྤེལ་བ་དེའི་རྒྱབ་ལ་ཕྱི་རྒྱལ་གྱི་སྟོབས་ཤུགས་ཡོད་རེད་ཅེས་བརྗོད་འདུག། བདུན་ཕྲག་འདིའི་སྐུའི་བླ་གཟའམ་ལྷག་དཀར་ཉིན་མོར་ཁ་ན་ཌའི་ཊོ་རོན་ཊོ་ཁུལ་གྱི་བོད་མི་སྟོང་ཕྲག་མང་པོས་ཁ་བཏགས་དཀར་པོའི་ལས་འགུལ་སྤེལ་ཡོད་པ་རེད། གོང་ས་མཆོག་གི་ཐུགས་དགོངས་དྭངས་མ་དང་ལྷད་མེད་པ་མཚོན་ཆེད་ཁ་བཏགས་དཀར་པོའི་ལས་འགུལ་སྤེལ་བ་དང་། གོང་ས་མཆོག་ལ་རྒྱབ་སྐྱོར་མཚོན་ཆེད་དང་། གོང་ས་མཆོག་ལ་གཞི་རྩ་མེད་པའི་མཚན་ཤས་བཟོ་མཁན་རྣམས་ལ་སྐྱོན་འཛུགས་བྱས་པ་གསར་ཁང་ཁག་གིས་བདེན་པའི་གནས་ཚུལ་སྤེལ་དགོས་ཀྱི་ཡོད་ཅེས་སྐད་འབོད་གནང་ཡོད་པ་རེད། འདི་ནི་ཁེ་ན་ཌའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཚོགས་པ་ལྔ་མཉམ་འབྲེལ་གྱི་ལས་འགུལ་ཆགས་ཡོད་པ་རེད། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྔ་འགྱུར་རྙིང་མའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་ལོ་ངོ་60་འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་འདུག། ལོ་ངོ་60་སྔོན་ཏེ་ཕྱི་ལོ་1963་ལོར་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གིས་རྒྱ་ནག་དམར་པོས་བཙན་བཟུང་བྱས་པའི་རྐྱེན་གྱིས་བོད་དང་ཕ་ཡུལ་གྱི་དཔལ་ཡུལ་དགོན་པ་དང་ཁ་བྲལ་ནས་བྲོས་བྱོལ་དུ་ཕེབས་དགོས་བྱུང་ཡང་། རྒྱ་གར་ལྷོ་ཕྱོགས་སུ་སྐུ་ངལ་ཆེན་པོའི་འོག་བསྟན་པ་དང་འགྲོ་བར་བསམ་ནས། བཤད་གྲྭ་དང་སྒྲུབ་གྲྭ་གཙོ་བོ་བྱས་པའི་དགོན་པ་གསར་བཞེངས་བྱས་ནས། དེང་སྐབས་བླ་སྤྲུལ་མཁན་པོ་རྣམས་ཀྱིས་མུ་མཐུད་ནས་འགན་བཞེས་བཞིན་པ་རེད། ད་དུང་གཙོ་བོ་བོད་དང་ཧི་མ་ལ་ཡའི་ཁུལ་ནས་བཙུན་མ་རྣམ་པར་དམིགས་ནས་རིན་པོ་ཆེས་ཕྱག་བཏབ་པའི་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་ད་ལོ་ལོ་30་འཁོར་ཡོད་པ་རེད། ཨ་མི་རི་ཀའི་ཧྥུ་ཇིས་ཟེར་བའི་ཧིབ་ཧོབ་གཞས་པ་པྲ་གྷ་ཛི་རལ་པྲེ་སི་མེ་ཁལ་གྱིས་རྒྱ་ནག་གཞུང་གི་ཆེད་དུ་ཁྲིམས་འགལ་སྒོ་ནས་ཨ་མི་རི་ཀའི་ཆབ་སྲིད་ནང་ཤུགས་རྐྱེན་བཟོ་ཐབས་བྱས་པར་ནག་ཉེས་ཕོག་འདུག། ཨ་རིའི་གཞུང་གི་ཁྲིམས་རྩོད་པས་ཟེར་ན། གཞས་པ་མེ་ཁལ་ལ་མ་ལེ་ཤི་ཡའི་འབྱོར་ལྡན་པ་ཇོ་ལོ་ས་ནས་ཨ་རིའི་ཌོ་ལར་ས་ཡ་100་ལྷག་ཐོབ་པ་དེ་ཨ་མི་རི་ཀའི་ཆབ་སྲིད་ནང་ཤུགས་རྐྱེན་བཟོ་རྒྱུའི་འབད་བརྩོན་ཁག་གཉིས་ལ་འགྲོ་སོང་གཙོ་བོ་བཏང་ཡོད་པར་བརྟེན། ཝ་ཤིང་ཊོན་ཌི་སི་དབུས་གཞུང་གི་ཁྲིམས་ཁང་དུ་མེ་ཁལ་ལ་ངན་བྱུས་བཏིང་པ་དང་དཔང་རྟགས་མེད་པ་བཟོས་པ། རྒྱ་ནག་གཞུང་གི་ཚབ་མཚོན་མི་སྣ་ཡིན་པ་ཐོ་འགོད་མ་བྱས་པ་སོགས་ཉེས་པ་ཁག་10་ཕོག་ནས་མང་ཤོས་ལ་ལོ་ངོ་20་བཙོན་འཇུག་ཕོག་སྲིད་པ་རེད་འདུག། དེང་སྐབས་ཐེ་ཝན་དུ་འབྱོར་བའི་ཡུ་ཀེ་རེན་གྱི་བྷེ་ལེ་འཁྲབ་སྟོན་རུ་ཁག་ཞིག་འབྱོར་ཡོད་པ་རྣམས་ཀྱིས་འཛམ་གླིང་ནང་སྙན་གྲགས་ཆེན་པོ་ཡོད་ཀྱང་། དབྱངས་རྩོམ་མཁན་ཨུ་རུ་སུ་བ་ཆེ་ཁོབ་སི་ཀི་ཡིན་པའི་རྐྱེན་གྱིས་སུ་ཝན་ལེག་ཟེར་བ་འཁྲབ་རྒྱུ་ཕྱིར་འཐེན་བྱས་ཡོད་པ་རེད། ད་དུང་ཐེ་ཝན་གྱི་རྒྱལ་ཡོངས་རོལ་དབྱངས་ཚོགས་པ་ཞིག་གིས་སྤྱི་ཟླ་2་པར་ཨུ་རུ་སུར་སྐྱེས་འཚར་བྱུང་བའི་ཨན་ན་ནེ་ཊྲ་ཀོ་འཁྲབ་བཅུག་མེད་པ་དེ་ནི་བདེ་འཇགས་ཀྱི་གནད་དོན་ལ་ཐུག་ཡོད་ཟེར་བ་དང་། གཞས་གཏོང་མཁན་ཨན་ན་ཡིས་ཨུ་རུ་སུས་ཡུ་ཀེ་རེན་གྱི་བཙན་འཛུལ་ལ་རྒྱབ་སྐྱོར་བྱས་པ་དང་། སྲིད་འཛིན་ཕུ་ཊིན་དང་འབྲེལ་བ་ཡོད་མཁན་ཞིག་རེད་འདུག། བརྩམས་ཆོས་སྐད་གྲགས་ཆེན་པོ་ཡིན་ཀྱང་དབྱངས་རྩོམ་མཁན་ཨུ་རུ་སུ་བ་ཡིན་པའི་རྐྱེན་གྱིས་འཁྲབ་སྟོན་ཕྱིར་འཐེན་བྱེད་མཁན་ཡུ་ཀེ་རེན་བ་གཅིག་པུ་མ་ཡིན་པས་ལི་ཐུ་ཝེ་ནི་ཡ་རྒྱལ་ཡོངས་འཁྲབ་སྟོན་ཁང་གིས་ཀྱང་དེ་ལྟར་བྱས་ཡོད་པ་རེད། ཡུ་ཀེ་རེན་གྱི་འཁྲབ་སྟོན་པའམ་སྒྱུ་རྩལ་བ་རྣམས་ཀྱིས་སོ་སོའི་རྒྱལ་ཁབ་ཀྱི་རྩ་དོན་ལངས་ཕྱོགས་དང་མཐུན་པའི་སྒོ་ནས་འཛམ་གླིང་ནང་འཁྲབ་སྟོན་བྱེད་ཀྱི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།